འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཟབ་པ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས། ཚང་ལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསར་དུ་ནས་སེམས་པ་གནང་བར་ཞུ། གང་གིས་གསན་པར་བྱ་བའི་ཆོས་རྣམས། དེ་ཡང་རྗེ་བཙུན་བྱམས་པ་མགོན་པོ་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞེས་བྱ་བ་འདི་ཉིད་ཡིན་ལ། འོ་འདི་ཉིད་ཐོས་བསམ་གྱིས་གཏན་ལ་དབབ་པར་བྱེད་པ་ལ་ཐོག་མར་རྩ་བའི་ས་བཅད་རྣམ་པ་གསུམ་ཡོད་པ་ལས་བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་བརྒྱད་ཀྱི་བསྟན་བཅོས། འོ་བསྟན་བཅོས་ཇི་ལྟར་བརྗོད་པའི་ཚུལ་ཟེར་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་དེ་གོང་དུ་འགྲོ་ཟིན་ནས་གཉིས་པ། འོ་ཡན་ལག་བརྒྱད་ཀྱི་བསྟན་བཅོས་བཤད་པ་རེད། དེ་ལ་ཡང་། བཤད་པ་ལ་འཇུག་པ་དང་བཤད་པ་ཉེ་བར་འགེངས་པ་དང་བཤད་པ་རྫོགས་པར་བྱ་བ་ཟེར་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་དེ་གོང་དུ་འགྲོ་ཟིན་ནས། གཉིས་པ་དེ་རེད། གཉིས་པ་དེ་ལ་ཡང་གུས་པའི་ཡན་ལག་མཆོད་བརྗོད། དེ་ནས་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་སྙིང་བསྡུས་བཤད་པ་ཟེར་ས་བཅད་རྣམ་པ་གསུམ་ཡོད་པ་ལས། ད་དང་པོ་གུས་པའི་ཡན་ལག་མཆོད་བརྗོད་དེ། གུས་པའི་ཡན་ལག་མཆོད་བརྗོད་དེ་ལ་ཡང་། དེ་ནས་མཚམས་སྦྱར་རྩ་བ་འགྲེལ་པ་ཟེར་ས་བཅད་རྣམ་པ་གསུམ་ཡི་སྒོ་ནས། དེ་ནས་འགྲེལ་པ་དེ་ས་ནང་ལས་ང་ཚོ་འགྲོ་ཟིན་པ་ཞིག་ཆོག་དེ། ད་དེ་ནས་དེ་ནས་ཀུན་མཁྱེན་གྱིས་གང་ཡིན་ཟེར་ན་ཀུན་མཁྱེན་གྱིས་མཛད་པའི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ནང་ལ། དེ་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི། དེ་ནས་མཁྱེན་པ་གསུམ་པོ་དེ། དེ་ནས་བྱང་སེམས་ཀྱི་དངོས་རྟོགས་ལ་སྦྱར་བ་གཅིག་དང་། དེ་ནས་སངས་རྒྱས་འཕགས་པའི་དངོས་རྟོགས་ལ་སྦྱར་བ་གཉིས། དེ་ནས་འཕགས་པ་བཞིའི་དངོས་རྟོགས་དང་སྦྱར་བ་གསུམ། གསུམ་གྱི་སྒོ་ནས་བཤད་བཞག་པ་རེད། མདོར་ན་མཆོད་བརྗོད་ཀྱི་གནས་སྐབས། གང་ཡིན་ཟེར་ན་གཞི་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ། དེ་ནས་ལམ་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ། རྣམ་པ་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ་གསུམ་པོ་དེ། བྱང་སེམས་འཕགས་པའི་དངོས་རྟོགས་ལ་དངོས་རྟོགས་ཀྱི་དངོས་རྟོགས་སྒོ་ནས་ཀྱིས་བསྟན་བཞག་པ་རེད། ད་ག་ནང་བཞིན་དེ་གསུམ་པོ་དེ་དེ་ནས་གང་ཡིན་ཟེར་ན་སངས་རྒྱས་ས་ལ་དངོས་རྟོགས་ཡིན་པ་ཅིག་བསྟན་ཡོད་རེད། ད་ག་ནང་བཞིན་དེ་གསུམ་པོ་དེ་དེ་ནས་འཕགས་པ་བཞིའི་དངོས་རྟོགས་ཡིན་པ་ཅིག་བསྟན་ཡོད་རེད་བ། བསྟན་ཡོད་རེད། དེ་ནས་བསྟན་སྟངས་ན་དེ་ག་འདྲས་ན་ཚོ་བསྟན་ཡོད་ལེ་རེད་ཟེར་ན་དང་པོ། དེ་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། དེ་ནས་བྱང་སེམས་འཕགས་པའི་དངོས་རྟོགས་བསྟན་ཡོད་རེད། བསྟན་ཚུལ་ན་དེ་ག་རེ་ཚོ་བསྟན་ཡོད་ལེ་རེད་ཟེར་ན། དེ་ནས་བསྟན་བཅོས་ཀྱི་ལུས་ཀྱི་ཉམས་ལེན་དང་སྦྱར་ནས། མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། དེ་ནས་བྱང་སེམས་ཀྱི་དངོས་རྟོགས་ཡིན་པ་བསྟན། དེ་ནས་བཤད་ཚུལ་གཉིས་པ་སྐབས་སུ། དེ་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། སངས་རྒྱས་ས་ཡི་དངོས་རྟོགས་ཡིན་པ་བསྟན་རེད། བསྟན་སྟངས་ན་དེ་ག་འདྲས་སུ་བསྟན་རེད་ཟེར་ན་བསྟན་སྟངས་ཟེར་ན་མི་འགྲིག་བསྟན་ཚུལ་ཟེར་ན་མི་འགྲིག་མི་འདུག་ག་འདྲས་སུ་བསྟན་རེད་ཟེར་ན། དེ་ནས་མདོ་ཡི་དགོངས་པ་དང་སྦྱར་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་སངས་རྒྱས་ས་ཡི་དངོས་རྟོགས་རེད། འོ་དེ་རེད་བཟོ་བསྟན་ལེ་རེད་བ། དེ་ནས་བཤད་ཚུལ་གསུམ་པ་ཁ་ཐུག་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་འཕགས་པ་བཞིའི་དངོས་རྟོགས་བསྟན་རེད། བསྟན་ཚུལ་ན་དེ་ག་རེ་བཟོ་བསྟན་ལེ་ཟེར་ན། དེ་ནས་མདོ་གི་གླེང་གཞི་དང་སྦྱར་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། འཕགས་པ་བཞིའི་དངོས་རྟོགས་རེད། འོ་དེ་རེད་བཟོ་བསྟན་ལེ། ད་རྡོག་རྡོག་བཤད་དགོས་ན་མདོར་ན་ཀུན་མཁྱེན་གྱིས་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་འདི་ནང་ལ་བཤད་ཚུལ་རྣམ་པ་གསུམ་སྒོ་ནས་བཤད་ཡོད་རེད་བ། འོ་དེ་རེད་ཡིན་ཙང་། ད་ང་ཚོ་ཁ་ཚོ་བཤད་ཚུལ་དང་པོ་དེ་འགྲོ་ཚར་བ་རེད། བཤད་ཚུལ་དང་པོ་དེ་ག་རེ་རེད། བསྟན་བཅོས་ལུས་ཀྱི་ཉམས་ལེན་ལ་སྦྱར་ནས་དེ་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་དེ་ནས་འདི་རེད་ཟེར་བ། བྱང་སེམས་ཀྱི་དངོས་རྟོགས་རེད། མདོར་ན་བཤད་ཚུལ་རྣམ་པ་གསུམ་སྒོ་ནས་བཤད་ཡོད་རེད། བཤད་ཚུལ་རྣམ་པ་གསུམ་དེ་ལ་དེ་ཡང་ས་བཅད་རྣམ་པ་གསུམ་སྒོ་ནས་བཤད་ཡོད་པ་རེད་བ། ས་བཅད་དང་པོ་དེ་བརྗོད་བྱ་གཙོ་བོ་བྱང་སེམས་ཀྱི་དངོས་རྟོགས་སུ་བསྟན་པའི་སྒོ་ནས་བསྟན་བཅོས་ལུས་ཀྱི་ཉམས་ལེན་དུ་སྦྱར་བ་ཟེར་ས་བཅད་དང་པོ་དེ་རེད། ས་བཅད་གཉིས་པ་དེ་དེའི་འབྲས་བུ་སངས་རྒྱས་ཀྱི་ས་ཡི་དངོས་རྟོགས་སུ་བསྟན་པའི་སྒོ་ནས་མདོ་ཡི་དགོངས་པ་དང་སྦྱར་བ་ཟེར་བ་དེ་རེད། ས་བཅད་གཉིས་པ་དེ། ས་བཅད་གསུམ་པ་དེ་དེའི་འབྲས་བུ་འཕགས་པ་བཞིའི་དངོས་རྟོགས་སུ་བསྟན་པའི་སྒོ་ནས་མདོ་གི་གླེང་གཞི་དང་སྦྱར་བ་ཟེར། དེ་འདྲ་བོ་ས་བཅད་རྣམ་པ་གསུམ་དེ་རེད། དེ་འདྲ་བོའི་ས་བཅད་རྣམ་པ་གསུམ་དེ་ལ་འཆད་ཚུལ་རྣམ་པ་གསུམ་ཟེར་ན་མི་འདུག་བཤད་ཚུལ་རྣམ་པ་གསུམ་ཟེར་ན་མི་འདུག་ད་དེ་གསུམ་དེ་ཆོག་དེ་རེད། ད་དེའི་ནང་ལས་དང་པོ་ང་ཚོ་ས་བཅད་དང་པོ་དེ་འགྲོ་ཟིན་པ་རེད་བ། ད་ས་བཅད་གཉིས་པ་དེ་རེད་བ། བཤད་ཚུལ་དང་པོ་དེ་འགྲོ་ཚར་བ་རེད། ད་བཤད་ཚུལ་གཉིས་པ་དེ་རེད། བཤད་ཚུལ་གཉིས་པ་དེ་བཤད་རེད། ད་ག་རེ་ཟེར་ཟེར་ན་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་དེ་ནས་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། དེ་ནས་ཚིག་རྐང་གཉིས་པ་བསྟན་པའི་དེ་ནས་ལམ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། ཚིག་རྐང་གསུམ་པ་གིས་བསྟན་པའི་དེ་ནས་རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་གསུམ་པོ་དེ། སངས་རྒྱས་ཀྱི་དངོས་རྟོགས་རེད་ཟེར། ད་དེ་བསྟན་ལ་རེད་བ། ད་དེ་བསྟན་རེད། དེ་ནས་ཁ་ཚོ་གོང་དུ་བཤད་པ་དེ་དང་གཅིག་པ་གཅིག་རྐྱང་རེད། ད་དེ་མ་བསྟན་རེད་ལ། དེ་ནས་ས་བཅད་རྣམ་པ་གཉིས་འདུག་བ། དོན་ངོས་བཟུང་བ་དང་མདོ་ཡི་དགོངས་པ་འཇུག་ཚུལ་དང་དེ་ལ་ཤེས་བྱེད་འགོད་པ་ཟེར་ས་བཅད་རྣམ་པ་གསུམ་ཡོད་རེད། དེ་ནས་ད་དོན་ངོས་བཟུང་ཚུལ་དེ་ཁ་ཚོ་དེ་དང་གཅིག་པ་འདྲ་བོ་ཆོག་ལེ་རེད། གང་ཡིན་ཟེར་ན་ད་ང་ཚོ་ད་ལྟ་སྐབས་སུ་བབ་པ་བཤད་ཚུལ་གཉིས་པ་ཡང་ཡིན་ཙང་བཤད་ཚུལ་གཉིས་པ་དེ་ག་རེ་བཤད་བཤད་ལེ་རེད་ཟེར་ན་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། དེ་ནས་སངས་རྒྱས་ས་ཡི་དངོས་རྟོགས་ཡིན་པ་བཤད་ཟེར་བ། དེ་བཤད་རེད། ཁ་ཚོ་ག་རེ་བཤད་དེ་རེད་ཟེར་ན། མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་བྱང་སེམས་ཀྱི་དངོས་རྟོགས་ཡིན་པ་བཤད་ཚར་བ་རེད། བཤད་ཚུལ་དང་པོ། ད་བཤད་ཚུལ་གཉིས་པ་སྐབས་སུ་དེ་ནས་འཆད་བྱེད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་སངས་རྒྱས་ཀྱི་དངོས་རྟོགས་ཡིན་ཟེར་རེད། ད་འཆད་བྱེད་ཀྱི་སྐབས་ནས་བསྟན་པའི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་དང་། ལམ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་དང་། རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་གསུམ་པོ་དེ་སངས་རྒྱས་རྒྱུད་ཀྱི་དངོས་རྟོགས་རེད་ཟེར་ད་བཤད་ལེ་རེད་བ། དེ་རེད་ཡིན་ཙང་ད། དང་པོ། འཆད་བྱེད་ཀྱི་ཚིག་རྐང་དང་པོ་སྐབས་ནས་བསྟན་པའི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ། དེ་ནས་སངས་རྒྱས་ས་ཡི་ག་ཡི་ཟེར་ན་དངོས་རྟོགས་རེད་ཟེར་བཤད་རེད། ད་སངས་རྒྱས་ས་ལ་དེ་ནས་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་རེད་ཟེར་ལེ་རེད་བ། ད་དེ་ཟེར་རེད། ད་དེ་དེ་ནས་འཆད་བྱེད་ཀྱི་ཚིག་འཆད་བྱེད་དང་ཕར་བཞག་རེད། ག་འདྲས་སུ་བཞག་གི་ལེ་རེད་ཟེར་ན། ད་ཁ་ཚོ་ང་ཚོ་བཤད་ཚུལ་དང་པོ་དེ་དང་འདྲ་བོ་འདྲ་བོ་ན་ཆོག་དེ་ལེ་རེད་བ། ག་ཡི་ཟེར་ན་སངས་རྒྱས་ས་ཡི་ལ། དེ་ནས་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ། འཆད་བྱེད་ཀྱི་སྐབས་ནས་བསྟན་པའི། འཆད་བྱེད་ཀྱི་ཚིག་རྐང་དང་པོའི་སྐབས་ནས་བསྟན་པའི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་རེད་ཟེར། ད་དེ་འཆད་བྱེད་ཀྱི་ཚིག་རྐང་དང་པོ་དེ་དང་ཕར་བཞག་རེད། ག་འདྲས་སུ་བཞག་གི་རེད་ཟེར་ན། སངས་རྒྱས་རྒྱུད་ཀྱི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ། དེ་ནས་ཉན་ཐོས་ཞི་བ་འཚོ་དང་སྐུ་མཆེད་གཉིས་ཀྱི་འཁྲུལ་ཚུལ་ག་རེ་བཟོ་ཆོག་ལེ་རེད་ཟེར་ན། སངས་རྒྱས་རྒྱུད་ཀྱི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ། དེ་ནས་ཉན་ཐོས་ཞི་བ་འཚོ། ཉན་ཐོས་ཞི་བ་འཚོ་དེ་གིས། དེ་ཚོ་ལ་དེ་ནས་གཞི་སྐྱེ་བ་མེད་པ་དེ་མར་བསྟན་ལེ་རེད་བ། མར་བསྟན་ནས་དེ་ནས་གཞི་སྐྱེ་བ། ཉན་ཐོས་ཞི་བ་འཚོ་དེ་གིས་དེ་ཚོ་ཡང་དེ་ལ་ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་སྒོམ་པ་བྱས། དེ་ནས་དངོས་སུ་དུ་རྟོགས། དེ་ནས་རྒྱུ་སྒོམ་པ་བྱས་པ་ལ་བརྟེན་ནས་དེ་ནས་ཉན་ཤེས་གཉིས་སུ་འཁྲུལ་བ་འཛད་འགྲོ་ལེ་རེད་ཟེར། མདོར་ན་དགྲ་བཅོམ་པའི་གོ་འཕང་ཉིད་དུ་འཁྲིད་འགྲོ་ལེ་རེད། ད་དེ་རེད་ཟེར་བཤད་གི་ལེ་རེད་འདུག་སངས་རྒྱས་རྒྱུད་ཀྱི་དངོས་རྟོགས་བཤད་རེད། དེ་ནས་འཆད་བྱེད་ཀྱི་ཚིག་རྐང་གཉིས་པ་བསྟན་པའི་ལམ་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ་དེའོ། ད་སངས་རྒྱས་རྒྱུད་ཀྱི་དངོས་རྟོགས་རེད་ཟེར་བཤད་རེད་བ། ད་དེའང་གང་ཡིན་ཟེར་ན་སངས་རྒྱས་རྒྱུད་ཀྱི་ལམ་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ་དེ། དེ་ནས་གང་ཡིན་ཟེར་ན། འགྲོ་ལ་འདི་ཟེར་བ་དང་འཆད་བྱེད་ཀྱི་ཚིག་རྐང་གཉིས་པ་དང་བཞག་དགོས་རེད་བ། འགྲོ་ལ་ཕན་པ་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར། ད་དེ་དང་ཕར་བཞག་རེད། དེ་ནས་སངས་རྒྱས་རྒྱུད་ཀྱི་ལམ་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ་དེ་ཡང་། དེ་ནས་འགྲོ་ལ་ཕན་པ་བྱེད་པ་ཟེར། འགྲོ་ལ་ཕན་པ་བྱེད་པ་ཟེར་བྱང་ཆུབ་སེམས་དཔའ་དེ་ཚོ་ཟེར་བ། བྱང་ཆུབ་སེམས་དཔའ་དེ་ཚོ་ལ་མར་བསྟན་ནས། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་། དེ་ཉིད་ལ་ཐོས་བསམ་བྱས། དེ་ཉིད་དེ་ནས་སྒོམ་པ་བྱས། དེ་ཉིད་དངོས་སུ་རྟོགས། དེ་རྟོགས་པ་མ་ཚད་དེ་ནས་རང་ཉིད་ཀྱིས་ཉམས་སུ་ལེན་པ་མ་ཚད། དེ་ནས་བྱང་སེམས་རིགས་ཅན་གཞན་ལ་ཡང་དེ་ནས་ཕར་ལམ་སྐྱེ་བ་མེད་པ་དེ་ཕར་བསྟན་ནས། དེ་ནས་དེ་རེ་བཟོ་ནས་འཇིག་རྟེན་གྱི་དོན་སྒྲུབ་པ་མཛད་ལེ་རེད། ད་དེ་རེ་བཟོ་འཆད་བྱེད་ཀྱི་ཚིག་དང་ཕར་བཞག་ནས་དེ་རེ་བཟོ་བཤད་གི་ཡིན་ཟེར་བ། དེ་ནས་འཆད་བྱེད་ཀྱི་ཚིག་རྐང་གསུམ་པ་བསྟན་པའི་རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེའང་ད་ལྟ་བཤད་ཚུལ་གསུམ་པ་སྐབས་སུ་སངས་རྒྱས་རྒྱུད་ཀྱི་དངོས་རྟོགས་རེད་ཟེར་བ། དེ་འདྲ་བའི་སངས་རྒྱས་རྒྱུད་ཀྱི་རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་ད་སངས་རྒྱས་རྒྱུད་ཀྱི་འདི་ཆོག་དེ་རེད་བ། རྣམ་མཁྱེན་ཆོག་དེ་བ་ཡིན་ཙང་ད་འཆད་བྱེད་ཀྱི་ཚིག་རྐང་གསུམ་པ་དེ་དང་ཕར་བཞག་འགྲོ་གི་རེད། ད་འཆད་བྱེད་ཀྱི་ཚིག་རྐང་གསུམ་པ་དེ། གང་དག་ཡང་དག་བདེན་པའི་མཐུས། རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པས་ཟེར་བ་དེ་རེད་བ། དེ་རེད་ཡིན་ཙང་གང་དང་ཟེར་རེད། ད་ང་ཚོ་སོ་ག་ཡིན་ཟེར་ན་གང་ཟེར་བ་དེ་སྤྱི་སྒྲ་རེད་ཟེར་གི་རེད་བ། དེ་ནས་ད་ལྟ་སྐབས་སུ་བབ་པ་ག་རེ་འཇུག་དགོས་ཟེར་ན། ཡང་དག་པ་བདེན་པའི་ཟེར། ཡང་དག་པ་དེ་ལ་འཇུག་དགོས་ལེ་རེད་ཟེར། རྒྱུ་མཚན་གང་ཡིན་ཟེར་ན། ཁོ་གང་ཟེར་བ་དེ་སྤྱི་སྒྲ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་མཁྱེན་པ་གསུམ་པོ་བཤད་པའི་ཁ་ཐུག་ཡིན་པ་ཡིན་ཙང་། དེ་ནས་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དང་ལམ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་གཉིས་པོ་དེ་འགྲོ་ཚར་བ་ཡིན་ཙང་། དེ་ནས་གང་ཟེར་བ་དེ་ཡང་དག་པ་ཟེར་བ་དེ་ལ་འཇུག་དགོས་ལེ་རེད་ཟེར། ཡང་དག་པ་ཟེར་བ་དེ་ག་རེ་རེད་ཟེར་ན། ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་པའི་མདོར་ན། རྣམ་མཁྱེན་དེ་ལ་གོ་དགོས་ལེ་རེད་འདུག་བ། དེ་རེད་ཡིན་ཙང་། རྣམ་མཁྱེན་དེ་ཉིད་བདེན་པས་ཟེར། ད་རྣམ་མཁྱེན་དེ་ཉིད་བདེན་པས། དེ་ལྟ་བུའི་མཁྱེན་པ་གསུམ་གྱིས་ཟེར། དེ་ནི་རྣམ་མཁྱེན། གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། དེ་ནི་རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། ལམ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་གསུམ་པོ་དེ་མདོར་ན་སངས་རྒྱས་རྒྱུད་ཀྱི་དངོས་རྟོགས་བཞག་རེད། དེ་གསུམ་ཆ་དེ་ནི་གང་ཡིན་ཟེར་ན་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་པའི་རྣམ་མཁྱེན་དེ་ཆོག་དེ་རེད། དེ་འདྲ་བའི་རྣམ་མཁྱེན་དེ་ཉིད་ཀྱིས་དེ་ནི་གང་ཡིན་ཟེར་ན། འདི་ཟེར་གི་རེད་བ། གང་དག་ཡང་དག་བདེན་པའི་མཐུས། རྣམས་རྣམ་པ་ཀུན་ལྡན་འདི་གསུངས་པ་ཟེར་རེད། དེ་འདྲ་བའི་རྣམ་མཁྱེན་དང་ལྡན་པའི་ཐུབ་པ་རྫོགས་པའི་སངས་རྒྱས་རྣམས་ཀྱིས་དེ་ནི། གང་དག་ཡང་དག་བདེན་པའི་མཐུས། རྣམས་རྣམ་པ་ཀུན་ལྡན་ཟེར། དེ་ནི་རྣམ་པ་ཀུན་ལྡན་ཟེར་རེད། དེ་འདྲ་བའི་རྣམ་མཁྱེན་རྒྱུད་ལ་ལྡན་པའི་སངས་རྒྱས་རྣམས་ཀྱིས་དེ་ནི་རྣམ་པ་ཀུན་ལྡན་ཟེར་རེད། གདུལ་བྱ་དེ་ཚོ་ཟེར་རེད། གདུལ་བྱ་དེ་ཚོ་དེ་ནི་ཁམས་དང་མོས་པ་རྣམ་པ་སྣ་ཚོགས་པ་ལྡན་པ་ཟེར་ན་མི་འདུག་དེ་ནས་གང་ཡིན་ཟེར་ན་བློ་དབང་པོ་རབ་འབྲིང་ཐ་གསུམ་ཟེར་ན་མི་འདུག་ད་དེ་ཚོ་ལ་དེ་ནས་མར་ཆོས་བསྟན་རེད། དེ་ནས་གང་ཡིན་ཟེར་ན། སངས་རྒྱས་ཀྱིས་དེ་ནས་གང་ཡིན་ཟེར་ན་གདུལ་བྱ་དེ་ཚོ་ཁམས་དང་མོས་པ་མདོར་ན་བློ་རབ་འབྲིང་ཐ་གསུམ་ཇི་ལྟར་ཡོད་པ་དེ་ལྟར་དུ་མཁྱེན་ནས། དེ་ནས་གང་ཡིན་ཟེར་ན་གདུལ་བྱ་སྣ་ཚོགས་པ་དེ་ཚོ་ལ་དེ་ནས་སྣ་ཚོགས་འདི་གསུངས་པ་ཟེར་རེད། དེ་ནས་ཆོས་འཁོར་སྣ་ཚོགས་པའམ། ཆོས་འཁོར་རིམ་པ་རྣམ་པ་གསུམ་དེ་གསུངས་ཡོད་ལེ་རེད་ཟེར་རེད། ད་དེ་རེད་ཟེར་རེད། ང་ཚོ་གང་ཡིན་ཟེར་ན་སངས་རྒྱས་རྒྱུད་ཀྱི། འཆད་བྱེད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། སངས་རྒྱས་རྒྱུད་ལ་བཞག་རེད། དེ་རེད་ཟེར་ད། འོ་མཆོད་བརྗོད་ཀྱི་ཚིག་དེ་རུ་ཕར་དེ་རེས་སུ་བཞག་གི་ཡིན་ཟེར་བ། འོ་དེ་རེད། ད་ནི་གང་ཡིན་ཟེར་ན། ད་ཉན་ཐོས་བྱེ་བ་ཚོགས་ནི། མ་རེད། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱིས་ནི་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་རེད། ད་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་རེད། འཆད་ཚུལ་གསུམ་པ། འཆད་ཚུལ་གཉིས་པ་འདིའི་སྐབས་ལ་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་བ་དེ་དང་། དེ་ནས་འཆད་ཚུལ་དང་པོའི་སྐབས་སུ་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་བ་གཉིས་ཡུལ་དེ་ལ། སྤྱིར་སངས་རྒྱས་ཀྱི་ཡུལ་ཡིན་པ་ལ་ཁྱབ་པ་ཡུལ་ལན་ཡིན་ས་རེད་ཟེར་ན་གཏན་ནས་མེད་པ་རེད། ཡིན་ནའང་ད་གང་ཡིན་ཟེར་ན་ཤེས་བྱེད་ཀྱི་ཡུལ་དང་དེ་ནས་གཞན་དོན་སྒྲུབ་བྱེད་ཀྱི་ཡུལ་ཟེར་བ། འོ་དེའི་སྒོ་ལས་ཁྱད་པར་འབྱུང་འགྲོ་ལེ་རེད་ཟེར་ལེ་རེད། ད་ཁྱད་པར་ག་འདྲས་སུ་འབྱུང་འགྲོ་ལེ་རེད་ཟེར་ན། འཆད་ཚུལ་གཉིས་པ་སྐབས་སུ་ཡུལ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ནས་བསྟན་རེད། ཡུལ་དེ་ག་རེ་ཞིག་ལ་གོ་དགོས་ལེ་རེད་ཟེར་ན། དེ་ནས་འདི་ལ་གོ་དགོས་ལེ་རེད་ཟེར་ལེ་རེད་འདུག་བ། འོ་སངས་རྒྱས་ཀྱི་གཞན་དོན་སྒྲུབ་བྱེད་ཀྱི་ཡུལ་དེ་ལ་གོ་དགོས་ལེ་རེད་ཟེར། ད་དེ་གོ་དགོས་རེད། གོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འཆད་ཚུལ་གཉིས་པ་སྐབས་སུ་དེ་ནས་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་སངས་རྒྱས་ཀྱི་དངོས་སྟོབས་ལ་བཞག་ཚར་རེད། སངས་རྒྱས་ཀྱི་དངོས་སྟོབས་བཞག་ཚར་རེད། སངས་རྒྱས་ཀྱི་མདོར་ན་རྣམ་མཁྱེན་དེ་ཆགས་ཚར་རེད། སངས་རྒྱས་ཀྱི་རྣམ་མཁྱེན་དེ་དེ་ནས་ག་ཡིན་ཟེར་ན། ཆོས་འཁོར་བསྐོར་བའི་བདག་རྐྱེན་དེ་ཆགས་དེ་རེད་ཟེར་གྱི་འདུག་བ། འོ་དེ་རེད་ཡིན་ཙང་འོ་གཞན་དོན་སྒྲུབ་བྱེད་ཀྱི་མཁྱེན་པ་དེ་ཆགས་དེ་རེད། ད་འཆད་ཚུལ་དང་པོའི་སྐབས་སུ་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་ཡུལ་དེ་སངས་རྒྱས་ཀྱི་ཡུལ་ཡིན་པ་བྱས། དེའི་སྟེང་དེ་ནས་དེ་མ་གཞན་དོན་འདི་རེད། ཤེས་བྱེད་ཀྱི་ཡུལ་ཆགས་འགྲོ་ལེ་རེད། གང་ཡིན་ཟེར་ན་འཆད་ཚུལ་གཉིས་པ་སྐབས་སུ་གཞན་དོན་སྒྲུབ་བྱེད་ཀྱི་ཡུལ་ཆགས་སོང་བ། འཆད་ཚུལ་དང་པོའི་སྐབས་སུ་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་ཡུལ་ཟེར་བ་ཡུལ་དེ་ལ་ག་ལ་གོ་དགོས་རེད་ཟེར་ན། དེ་ནས་སངས་རྒྱས་འཕགས་པ་ཤེས་བྱེད་ཀྱི་ཡུལ་དེ་ལ་གོ་དགོས་ལེ་རེད་ཟེར་ཡ་དེ་རེད། གོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཆད་ཚུལ་དང་པོའི་སྐབས་སུ། མཁྱེན་པ་གསུམ་པོ་དེ་བྱང་སེམས་ལ་དངོས་སྟོབས་ལ་བཞག་ཚར་བ། བྱང་སེམས་རྒྱུད་ཀྱི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། ལམ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་སངས་རྒྱས་འཕགས་པ་ཤེས་བྱེད་ཀྱི་ཡུལ་ཆགས་ཡ་ཡིན་ཙང་། འོ་དེ་ལ་གོ་དགོས་ལེ་རེད་ཟེར། དེ་རེད་ཡིན་ཙང་འོ་སངས་རྒྱས་འཕགས་པ་ཤེས་བྱེད་ཀྱི་ཡུལ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐད་ཆ་རེད་ཟེར། དེ་ནས་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱིས་ནི་ཡུལ་དེ་ལ་ཕྱག་འཚལ་ལོ་ཟེར། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཟེར། འོ་སངས་རྒྱས་དེ་ག་རེ་ཡིན་ལ་ངོས་འཛིན་དགོས་ལེ་རེད་ཟེར་ན། འཆད་ཚུལ་དང་པོ་དང་གཉིས་པ་གཉིས་ཀ་གཅིག་པ་རེད་འདུག་བ། ཉན་ཐོས་ཉན་ཐོས་ཀྱི་ཚོགས་དང་མདོར་ན་བྱང་ཆུབ་སེམས་དཔའི་ཚོགས། དེ་འདྲ་བའི་གདུལ་བྱ་ཡིས་བསྐོར་བའི་དེ་ནས་སངས་རྒྱས་དེ་ལ་ངོས་འཛིན་དགོས་ལེ་རེད་ཟེར། སངས་རྒྱས་དེ་ལ་ངོས་འཛིན་དགོས་ལེ་རེད་ཟེར། ད་འཆད་ཚུལ་གཉིས་པ་སྐབས་སུ་ག་རེ་རེད་འདུག་ཟེར་ན། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱིས་ནི་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་རེད། མདོར་ན་ཉན་ཐོས་ཀྱི་ཚོགས་དང་བྱང་ཆུབ་སེམས་དཔའི་ཚོགས། དེ་འདྲ་བའི་ཚོགས་འཁོར་དུ་བཅས་པས་བསྐོར་བའི་སངས་རྒྱས་དེ་ཉིད་ཀྱིས་གཞན་དོན་སྒྲུབ་བྱེད་ཀྱི་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་སྐད་ཆ་རེད་འདུག་བ། འཆད་ཚུལ་གཉིས་པ་ཁ་ཐུག་འཆད་ཚུལ་དང་པོའི་ཁ་ཐུག་ལ་ད་འདི་རེད་ཟེར་རོ། ཉན་ཐོས་དང་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་བསྐོར་བའི་དེ་ནས་སངས་རྒྱས་དེ་ཉིད་སྐྱེ་བ་ཤེས་བྱེད་ཀྱི། དེ་ནས་ཤེས་བྱེད་ཀྱི་ཡུལ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་མཁྱེན་པ་གསུམ་པོ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐད་ཆ་རེད་འདུག་བ། འོ་ད་དེ་རེད་ཟེར། དེ་གཉིས་མ་འདྲ་བ་ཁྱད་པར་དེ་དེ་ཡོད་ལེ་རེད། དེ་ནས་གཅིག་ག་རེ་ཡོད་རེད་ཟེར་ཁྱོད་ན། འདི་རེད་འདུག་བ། བཤད་ཚུལ་དང་པོའི་སྐབས་སུ་དེ་ནས་བྱང་སེམས་ཀྱི་མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ། བྱང་སེམས་ཀྱི་དངོས་སྟོབས་སུ་བཞག་ཤེས་རེད། དེ་ནས་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། ལམ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ། རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་ཟེར་ཤེས་རེད། དེའི་གནས་སྐབས་སུ། དེ་ནས་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་དང་རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་གཉིས་པོ་དེ་རྟོགས་རིགས་ཀྱི་དབང་དུ་བཤད་དགོས་ལེ་རེད་ཟེར། དེ་ཧ་གོ་དགོས་ཡ་ཅིག་ཡིན་ས་རེད། གང་ཡིན་ཟེར་ན་ད་དེ་དགོས་ལེ་རེད། གཞི་སྐྱེ་བ་མེད་པའི་རྟོགས། བྱང་སེམས་འཕགས་པའི་རྒྱུད་ཀྱི་བཤད་རེད། གཞི་སྐྱེ་བ་མེད་པའི་རྟོགས་པའི་རྟོགས་རིགས། དེ་ནས་རྣམ་པ་སྐྱེ་བ་མེད་པའི་རྟོགས་རིགས་ཟེར་བཤད་དགོས་ལེ་རེད་ཟེར། རྒྱུ་མཚན་གང་ཡིན་ཟེར་ན། བྱང་སེམས་འཕགས་པའི་རྒྱུད་ལ་བཞག་བཤད་རེད། རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ། དེ་ནས་རྣམ་མཁྱེན་གྱི་རྟོགས་རིགས་ཟེར་བཤད་དགོས་ལེ་རེད་མ་གཏོགས་མ་ཟེར་དེ་རྣམ་མཁྱེན་ཡིན་ཟེར་གཏན་ནས་བཤད་ཐུབ་ལེ་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་དངོས་སྟོབས་བཞག་བཤད་རེད། བྱང་སེམས་འཕགས་པའི་རྒྱུད་ལ་རྣམ་མཁྱེན་མེད་རེད་བ། དེ་རེད་ཡིན་ཙང་བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་པ་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་རྣམ་མཁྱེན་གྱི་རྟོགས་རིགས་དབང་དུ་བཤད་ཆོག་ལེ་རེད། ད་དེ་རེད་ཟེར། དེ་ཧ་གོ་དགོས་ཀྱི་རེད་འདུག་བ། དེ་ནས། ད་དེ་ཚོ་ཁ་ཚོ་གང་ཡིན་ཟེར་ན། ང་ཚོ་ག་ལ་གང་ཚོགས་ཀྱི་འགྲོ་ཚར་བ་རེད་བ། ད། ད་ཁ་ཚོ་ང་ཚོ་ས་བཅད། འདི་ལ་མར་ཁྲིད་འགྲོ་ལེ། ད་ཁ་ཚོ་དེ་འཇུས་ལེ་མིན་འགྲོ་ལེ། ད་ཁ་ཚོ་ད་ལྟ་དེ་ཁ་ཚོ་གོང་ལ་ཤོག་ཤོག་ཅིག་བཤད་ཚར་རེད་བ། དེ་རེད་ཡིན་ཙང་ད་འདི་ས་བཅད་གསུམ་པ་དེ་ལ་ཐུག་བསྡད་འདུག་བ། གསུམ་པ་དེ་འགྲེལ་བ་འཕགས་ཡུལ་གྱི་དངོས་སྟོབས་སུ་བསྟན་པའི་སྒོ་ནས་མདོ་གི་གླེང་གཞི་དང་སྦྱར་བ་ལ་གསུམ་སྟེ། དེ་ངོས་བཟུང་བ་དང་གླེང་གཞི་ཇི་ལྟར་བྱ་བའི་ཚུལ། དེ་ལ་ཤེས་བྱེད་འགོད་པ་ཟེར། ས་བཅད་རྣམ་པ་གསུམ་སྒོ་ནས་བསྟན་གྱི་འདུག་བ། ད་དང་པོ་དེ་ངོས་བཟུང་བ་དེ་རེད། དང་པོ་ནི་ཟེར། ཚིག་རྐང་དང་པོའི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་། ད་ཚིག་གོ་དང་པོའི་ཐེག་དམན་འཕགས་པའི་གཞི་ཤེས་ཟེར། ད་ང་ཚོ་འཆད་ཚུལ་གསུམ་པ་དེ་ཆོག་རེད། འཕགས་པ་བཞི་གཉིས་ཐོག་ཏུ་བཞག་ནས་བཤད་དགོས། དེ་ལས་འཆད་བྱེད་ཀྱི་ཚིག་གོ་གསུམ་པོ་དེ། བསྟན་བྱ་དུ་བྱེད་པའི་གཞི་ཤེས་དང་ལམ་ཤེས་དང་། རྣམ་པ་སྐྱེ་བ་མེད་པར་རྟོགས་པའི་མཁྱེན་པ་གསུམ་པོ་དེ་འཕགས་པ་བཞི་ལ་མར་བཞག་བཤད་རེད། དེ་ནས་འཆད་བྱེད་ཀྱི་ཚིག་གོ་དང་པོས། ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་བསྟན་ལེ་རེད་ཟེར། ད་ཐེག་དམན་འཕགས་པ་ལ་མར་བཞག་བཤད་རེད་བ། གཉིས་པས་བྱང་སེམས་འཕགས་པའི་རྒྱུད་ཀྱི་ལམ་ཤེས་དང་ལམ་ཤེས་བསྟན་ལེ་རེད་ཟེར། གསུམ་པས་སོ་སྐྱེ་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་བསྟན་ལེ་རེད་ཟེར། གསུམ་པ་ཟེར་བ་དེ་ཚིག་རྐང་ཟེར་དེ་རེད། ད་འཆད་བྱེད་ཀྱི་ཚིག་གོ་དང་པོ་དེ་དེ་ནས། ཐེག་དམན་རྒྱུད་ཀྱི་དེ་ནི་གཞི་ཤེས་དེ་བསྟན་ལེ་རེད་ཟེར། ཚིག་རྐང་གཉིས་པས་དེ་ནི་འཕགས་པའི་རྒྱུད་ཀྱི་ལམ་ཤེས་དེ་བསྟན་ལེ་རེད་ཟེར། ཚིག་རྐང་གསུམ་པས་དེ་ནི་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་དེ་བསྟན་ལེ་རེད་ཟེར་བ་དེ་རེད་འདུག་གཞུང་ལ་སྦྱར་བ་ནི་གོ་སླ་སྟེ་ཟེར། དེ་ནི་ཡང་འཆད་བྱེད་ཀྱི་ཚིག་དེ་ལ་ཕར་བཞག་བཞག་ན་གོ་སླ་ལེ་རེད་ཟེར། གོ་སླ་ལེ་རེད་བ། གང་ཡིན་ཟེར་ན། དོན་ནི་ཉན་ཐོས་ཞི་བ་འཚོ་རྣམས་ཀུན་བྱེད་ཉིད་ཀྱིས་ཟེར། ཉན་ཐོས་ལ་བཞག་ནས་བཤད་གི་འདུག་བ། དེ་ག་ནང་ཚིག་རྐང་གཉིས་པ་དེ་འགྲོ་ལ་ཕན་པ་བྱེད་རྣམས་ཟེར། འགྲོ་ལ་ཕན་པ་བྱེད་པ་བྱང་ཆུབ་སེམས་དཔའ་རེད་བ། བྱང་སེམས་ལ་ཕར་བཞག་བཤད་འགྲོ་གི་འདུག་བ། གང་དང་ཡང་དག་ཟེར་རེད། དེ་ནི་ཡང་དག་ཟེར་བ་དེ་རྣམ་མཁྱེན་རེད་བ། དེ་རེད་ཡིན་ཙང་དེ་ཚོ་ལ་ཕར་བཞག་བཞག་ན་གོ་ལས་སླ་ལེ་རེད་ཟེར། དེའི་ཚེ་ཕྱག་འཚལ་བའི་ཡུལ་ནི་འཕགས་པ་སོ་སོ་མཁྱེན་པ་གསུམ་ལ་འཇུག་པ་མ་ཡིན་ཕྱིར། དེའི་ཚེ་ཟེར། འཆད་བྱེད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་དེ་འཕགས་པ་བཞི་གཉིས་ཐོག་ཏུ་བཞག་པའི་ཚེ་ན་ཟེར། ཡང་དེ་ལ་ཕྱག་འཚལ་ལོ། ཡང་དེ་ལ་ཕྱག་འཚལ་ལོ། ཕྱག་འཚལ་བའི་ཡུལ་དེ་ནི་འཕགས་པ་སོ་སོའི་མཁྱེན་པ་གསུམ་ཆར་ལ་འཇུག་ལེ་རེད་ཟེར་ན། དེ་འཇུག་ལེ་མ་རེད་ཟེར། ཕྱག་འཚལ་བའི་ཡུལ་དེ་མཁྱེན་པ་གསུམ་ཀ་ཡུལ་དེ་རེད་ཟེར་ན་དེ་མ་རེད་ཟེར། མ་ཡིན་ཕྱིར། གང་དང་ཞེས་པའི་ཚིག་དེ་ལ་ཕྱག་འཚལ་བའི་ཡུལ་གྱི་ཡུལ་དང་འབྲེལ་བའི་སངས་རྒྱས་ཀྱི་ཡུལ་གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པའི་སངས་རྒྱས་ཀྱི་ཡུལ་དེ་ལ་ཕྱག་འཚལ་ལོ་ཞེས་འབྲེལ་བའི་ཕྱིར་རོ། ཡུལ་དེ་ལ་ཕྱག་འཚལ་ལོ་ཟེར་བ་དེ། གང་དང་ཡང་དག་ལྡན་པར་ཟེར་བ་མདོར་ན། རྣམ་མཁྱེན་དེ་ལ་གོ་དགོས་ལེ་རེད་ཟེར། དེ་རེད་ཡིན་ཙང་། བཤད་ཚུལ་གསུམ་པ་ཁག་ཏུ་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་རེད། དེ་ནི་སངས་རྒྱས་ཀྱི་རྣམ་མཁྱེན་དེ་ལ་ཕྱག་འཚལ་ལོ་ཞེས་པའི་དོན་རེད་ཟེར། འོ་ད་དེ་ལ་གོ་དགོས་ལེ་རེད་ཟེར་ལེ་རེད་འདུག་བ། དེ་རེད། སངས་རྒྱས་དེ་ཇི་ལྟ་བུ་ཞེ་ན། ད་ཉན་ཐོས་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་ནི་ཡུལ་དེ་ལ་ཕྱག་འཚལ་ལོ་ཟེར། སངས་རྒྱས་དེ་ག་འདྲ་ཞིག་རེད་ཟེར་བ། སངས་རྒྱས་དེ་ཇི་ལྟ་བུ་ཞེ་ན། ཉན་ཐོས་ཀྱི་དགེ་འདུན་གྱི་འཁོར་ཚོགས་དང་བྱང་སེམས། བྱང་ཆུབ་སེམས་དཔའི་འཁོར་ཚོགས་དང་བཅས་པས་སྤྲུལ་པའི་སྐུ་ཞེས་པའི་དོན་ཏེ། འོ་ད་དེའི་གནས་སྐབས་སུ་སངས་རྒྱས་དེ་མདོར་ན་ཉན་ཐོས་ཀྱི་འཁོར་དང་བྱང་ཆུབ་སེམས་དཔའི་འཁོར། དེ་འདྲ་བོ་བསྐོར་བའི་དེ་ནས་སྤྲུལ་སྐུ་དེ་ལ་འཇོག་གི་ལེ་རེད་ཟེར། ད་ལྟ་སྐབས་སུ་བབ་པ་སངས་རྒྱས་དེ་སྤྲུལ་པའི་སྐུ་ཞེས་པའི་དོན་ཏེ། གླེང་གཞི་ལ་བཞག་པའི་སྐབས་སུ་རྒྱས་པར་འབྱུང་ངོ་། ད་དེ་ནི་གླེང་གཞི་ལ་མར་བཞག་བཤད་རེད། དེ་ནི་རྒྱས་པ་དེ་ལས་བྱུང་ཡོང་ལེ་རེད་ཟེར། དེ་ལ་བཤད་ཚུལ་དང་པོ་ལ། དེ་ལ་བཤད་ཚུལ་དང་པོ་ལ་སངས་རྒྱས་ཀྱི་ཤེས་བྱའི་ཕྱིར་ཡུལ་དང་ཟེར། ཕྱི་མ་གཉིས་ལ་སངས་རྒྱས་ཀྱི་གཞི་བདེན་སྒྲིབ་བྱེད་ཡུལ་ལ་ཕྱག་འཚལ་ཞེས་པར་འགྱུར་བས་ཟེར་གྱི་འདུག་བ། ད་ང་ཚོ་བཤད་ཚུལ་རྣམ་པ་གསུམ་ཡོད་རེད་བ། བཤད་ཚུལ་དང་པོའི་སྐབས་སུ་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་རེད། སངས་རྒྱས་ཀྱི་ཤེས་བྱའི་ཡུལ་དེ་ལ་གོ་དགོས་ལེ་རེད་ཟེར། ཕྱི་མ་གཉིས་ལ་ཟེར། ཕྱི་མ་གཉིས་བཤད་ཚུལ་ཕྱི་མ་གཉིས་པོ་དེ་རེད་བ། བཤད་ཚུལ་ཕྱི་མ་གཉིས་པོ་སྐབས་སུ་སངས་རྒྱས་ཡུལ་དེ་ལ་ཕྱག་འཚལ་ལོ་ཟེར་རེད། ཡུལ་དེ་ལ་ག་རེ་གོ་དགོས་རེད་ཟེར་ན། སངས་རྒྱས་ཀྱི་གཞི་བདེན་སྒྲིབ་བྱེད་ཀྱི་ཡུལ་དེ་ལ་གོ་དགོས་ལེ་རེད་ཟེར། སངས་རྒྱས་ཀྱི་གཞི་བདེན་སྒྲིབ་བྱེད་ཀྱི་ཡུལ་དེ་ལ་ཕྱག་འཚལ་ལོ་ཞེས་པའི་གོ་དགོས་ལེ་རེད་ཟེར་སྐད་ཆ་རེད་འདུག་བ། དེ་རེད། ད་ནི་ཕྱག་གི་ཡུལ་ནི་སངས་རྒྱས་ཀྱི་ཡུལ་ཁོ་ན་སྟེ་ཟེར། ད་ཕྱག་འཚལ་ས་ཡུལ་དེ་མདོར་ན་སངས་རྒྱས་ཀྱི་ཡུལ་ཁོ་ན་རེད་ཟེར། ད་ཕྱག་འགྲོ་དགོས་འདུག་བ། བཤད་ཚུལ་དང་པོའི་སྐབས་སུ་སངས་རྒྱས་ཕྱག་འཚལ་ལོ་ཟེར་ཕྱག་གི་ཡུལ། འདི་ཕྱག་ཡུལ་དེ། དེ་ནས་སངས་རྒྱས་ཀྱི་ཡུལ་ཆགས་དེ་རེད། སངས་རྒྱས་ཤེས་བྱེད་ཀྱི་ཡུལ་དེ་ཆགས་དེ་རེད་བ། སངས་རྒྱས་ཀྱི་ཡུལ་ཆགས་དེ་རེད། བཤད་ཚུལ་གཉིས་པ་དང་གསུམ་པ་གཉིས་སྐབས་སུ་ལ་ཡུལ་དེ་དེ་ནི་གང་ཡིན་ཟེར་ན་འདི་ཆགས་འགྲོ་གི་འདུག་བ། སངས་རྒྱས་ཀྱི་གཞི་བདེན་སྒྲིབ་བྱེད་ཀྱི་ཡུལ་ཆགས་འགྲོ་རེད། དེ་རེད་ཡིན་ཙང་ཕྱག་གི་ཡུལ་ནི་སངས་རྒྱས་ཀྱི་ཡུལ་ཁོ་ན་སྟེ་ཟེར། ཕྱག་གི་ཡུལ་དེ་སངས་རྒྱས་ཀྱི་ཡུལ་ཁོ་ན་རེད་ཞེས་པའི་དོན་རེད་བ། མ་གཏོགས་དེ་ནི་གཞི་སྐྱེ་བ་མེད་པའི་མཁྱེན་པ་དང་ལམ་སྐྱེ་བ་མེད་པའི་མཁྱེན་པ་དེ་ཚོ་མ་རེད་ཞེས་པའི་སྐད་ཆ་རེད་འདུག་བ། ཕྱག་ཡུལ་དེ། འདི་བསྟན་བཅོས་ཀྱི་ལུས་ཀྱི་བརྗོད་བྱ་གཙོ་བོ་དང་མཐར་ཐུག་གི་འབྲས་བུ་ལ་ཕྱག་འཚལ་བའི་སྐབས་ཡིན་པའི་ཕྱིར། གང་ཡིན་ཟེར་ན། འདིའི་སྐབས་སུ་ཕྱག་འཚལ་བའི་ཡུལ་ཡིན་ན་དེ་ནི་གང་ཡིན་ཟེར་ན། སངས་རྒྱས་ཀྱི་ཡུལ་ཡིན་དགོས་ལེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདི་བསྟན་བཅོས་ཀྱི་ལུས་ཀྱི་བརྗོད་བྱ་གཙོ་བོ་མཐར་ཐུག་གི་འབྲས་བུ་དེ་ལ་ཕྱག་འཚལ་བའི་སྐབས་ཡིན་པའི་ཕྱིར་ཟེར། དེ་ཟེར་གྱི་འདུག་བ། ད་འདི་བསྟན་བཅོས་ཀྱི་བརྗོད་བྱ་གཙོ་བོ་ཟེར། བསྟན་བཅོས་མངོན་རྟོགས་ཀྱི་བརྗོད་བྱ་གཙོ་བོ་མཐར་ཐུག་པ་དེ་ག་རེ་རེད་ཟེར་ན། མཐར་ཐུག་གི་འབྲས་བུ་དེ་དེ་ནི་རྣམ་མཁྱེན་དེ་ཉིད་ཆགས་དེ་རེད་བ། སངས་རྒྱས་ཀྱི་ཡུལ་དེ་རེད། དེ་རེད་ཡིན་ཙང་དེ་ལ་ཕྱག་འཚལ་བའི་སྐབས་རེད་ཟེར། དེ་རེད་ཡིན་ཙང་སངས་རྒྱས་ཀྱི་ཡུལ་ཡིན་དགོས་ལེ་རེད་ཟེར། ཕྱག་འཚལ་བའི་ཡུལ་དེ། ཐེག་དམན་རྒྱུད་ཀྱི་གཞི་ཤེས་ནི་འདིའི་ཕྱག་འཚལ་བའི་ཡུལ་མ་ཡིན་ཏེ་ཟེར། ཐེག་དམན་རྒྱུད་ཀྱི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་ཟེར་ན་མི་འདུག་དེ་ནས་གཞི་ཤེས་ཟེར་ན་མི་འདུག་དེ་བྱུང་ཚར་བའི་ཡུམ་ཨེ་རེད་ཟེར་ན་དེ་མ་རེད་ཟེར། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསྟན་བཅོས་འདི་གི། བསྟན་བཅོས་འདི་ཡི་གདུལ་བྱའི་གཙོ་བོ་ཐེག་དམན་གྱི་ལམ་ལ་འཇུག་པ་སྤངས་ནས་ཐེག་ཆེན་ལམ་ལ་འཇུག་པའི་ཆེད་དུ་ལམ་རེ་རེའི་སྐབས་སུ་ཡང་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་ཚུལ་རེ་རེ་བསྟན་པའི་ཕྱིར། འོ་ད་ཐེག་དམན་རྒྱུད་ཀྱི་གཞི་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་དེ་ཆགས་ཡོད་མ་རེད་ཟེར། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བསྟན་བཅོས་འདིའི་ཟེར། བསྟན་བཅོས་མངོན་རྟོགས་རྒྱན་འདིའི་ཟེར། གདུལ་བྱ་གཙོ་བོ། ཐེག་དམན་གྱི་ལམ་ལ་འཇུག་པ་སྤངས་ནས་ཟེར། གདུལ་བྱ་གཙོ་བོ་དེ་ཚོ་ཐེག་དམན་གྱི་ལམ་དེ་ལ་འཇུག་པ་དེ་ཕར་སྤང་བའི་ཆེད་དུ། སྤངས་ནས་ཟེར། ད་མདོར་ན་དེ་རང་གི་གདུལ་བྱ་གཙོ་བོ་དེ་ཚོ་ཐེག་དམན་གྱི་ལམ་ལ་འཇུག་པ་སྤངས་ནས་ཐེག་ཆེན་ལམ་དུ་འཇུག་པའི་ཆེད་དུ། དེ་ནས་ལམ་རེ་རེའི་སྐབས་སུ་ཟེར་བ། མདོར་ན་བསྟན་བཅོས་མངོན་རྟོགས་རྒྱན་གྱི་ད་འུ་ལ་བཤད་ར་བ། ལམ་རེ་རེའི་སྐབས་སུ་དེ་ནི་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་ཚུལ་རེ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 ་བསྟན་བཞག་གི་འདུག་ཟེར། དེ་བསྟན་པ་དེ་ག་རེ་རེད་ཟེར་ན། རང་གི་གདུལ་བྱ་གཙོ་བོ་དེ་ཚོ་ཐེག་དམན་གྱི་ལམ་ལ་འཇུག་པ་སྤངས་ནས་ཐེག་ཆེན་ལམ་དུ་འཇུག་པའི་ཆེད་དུ། དེ་ནི་ཐེག་ཆེན་གྱི་ལམ་དེ་ཚོ་ཐེག་དམན་ལས་ཁྱད་པར་དུ་འཕགས་པ་རེ་རེ་བསྟན་བཞག་ལེ་རེད་ཟེར། འོ་དེ་རེད་ཡིན་ཙང་། ཐེག་དམན་རྒྱུད་ཀྱི་གཞི་ཤེས་དེ་བྱུང་ཚར་བའི་ཡུམ་མ་རེད་ཟེར་ལེ་རེད་འདུག་བ། འོ་ན་ཉན་ཐོས་རྣམས་ལ་བྱུང་ཚར་ལོ་ཞེས་བཤད་པ་དང་འགལ་ལོ་སྙམ་ན། ད་སྐབས་སྐབས་ལ་དེ་ནི་ཉན་ཐོས་རྣམས་ལ་བྱུང་ཚར་ལོ་ཞེས་བཤད་གི་འདུག་བ། འོ་དེ་དང་འགལ་འགྲོ་མ་རེད་པས་དྲན་ན། འོ་ད་དེ་འགལ་ལེ་མ་རེད་ཟེར། གང་ཡིན་ཟེར་ན་ང་ཚོས་ད་འགལ་འགྲོ་མ་རེད། ད་འགལ་ལོ་སྙམ་ཟེར་རེད། ད་འགལ་འགྲོ་གི་འདུག་དྲན་ན་ཟེར་བའི་སྐད་ཆ་རེད་བ། འོ་ད་དེ་ཤེས་ཡས་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་གོང་དུ་ཐེག་དམན་རྒྱུད་ཀྱི། གང་ཡིན་ཟེར་ན་གཞི་ཤེས་དེ་བྱུང་ཚར་བའི་ཡུམ་མ་རེད་ཟེར་རེད། དེ་ནས་སྐབས་སྐབས་ལ་ཉན་ཐོས་ལ་སོགས་པ་ལ་བྱུང་ཚར་ལོ་ཟེར་བཤད་གི་འདུག་དེ་ཚོ་དང་འགལ་འགྲོ་མ་རེད་པས་ཟེར་ན། དེ་འགལ་ལེ་མ་རེད་ཟེར། དེ་མི་འགལ་བའི་ཚུལ་དེ་ག་རེ་རེད་ཟེར་ན། དེ་ནི་སློབ་ལམ་གྱི་སྐབས་སུ་རང་ཉིད་སྒྲིབ་པ་སྦྱོང་ཞིང་ཚོགས་གཉིས་རྫོགས་པའི་ཆེད་དུ་མཁྱེན་བཞིའི་སྐབས་ལ་བྱུང་ཚར་བ་ཡིན་པས། འདི་དང་འདྲ་བ་མ་ཡིན་ནོ། ད་དེ་ག་རེ་རེད་ཟེར་ན། ཉན་ཐོས་ལ་བྱུང་ཚར་ལོ་ཟེར་བ་དེ་ཚོ། སློབ་ལམ་གྱི་སྐབས་སུ་དེ་ནི་རང་ཉིད་སྒྲིབ་གཉིས་སྦྱོང་ཚོགས་གཉིས་རྫོགས་པའི་ཆེད་དུ། དེ་ནི་མཁྱེན་པ་བཞི་ས་ཀུན་ལ་དེ་ནི་བྱུང་ཚར་བ་ཡིན་པས། བྱུང་ཚར་བ་ཡིན་པ་བསྟན་ཡོད་ལེ་རེད་ཟེར། འདི་དང་འདྲ་བ་མ་ཡིན་ནོ་ཟེར། དེ་ནི་མཁྱེན་བཞི་ཡི་སྐབས་ནས་བསྟན་པའི་ཡུམ་དེ་ལ་བྱུང་ཚར་ལོ་ཞེས་པའི་དེ་གཉིས་གཏན་ནས་འདྲ་གི་མེད། འོ་ད་དེ་བསྟན་ཡོད་རེད་འདུག་བ། ད་ནི་ད་ས་བཅད་གཉིས་པ་དེ་རེད། འདི་ནི། མདོ་བཞི་དང་ཐུན་མོང་གི་གླེང་གཞི་ལ་སྦྱར་བ་རེད་འདུག་བ། སྦྱར་བ། ད་ས་བཅད་གཉིས་པ་དེ་ལ་ས་བཅད་གཉིས་འདུག་བ། མདོ་བཞི་དང་ཐུན་མོང་གི་གླེང་གཞི་ལ་སྦྱར་བ་དང་། ཤེར་ཕྱིན་ཐུན་མོང་མ་ཡིན་པའི་གླེང་གཞི་ལ་སྦྱར་བ་ཟེར། འོ་ས་བཅད་རྣམ་པ་གཉིས་ཡོད་ལེ་རེད། ད་དང་པོ་དེ་རེད། ད་དང་པོ་དེ། དགེ་སློང་5000་ཙམ་དང་ཐབས་ཅིག་སྟེ། ད་འདི་ལྟ་སྟེ། ཚེ་དང་ལྡན་པ་གཞན་སོགས་དང་ཞེས་སོགས་དང་། སྐྱེ་དགུའི་བདག་མོ་ལ་སོགས་པ་དགེ་སློང་མ་དང་། གཟུགས་ཅན་གྱི་སྙིང་པོ་ལ་སོགས་པའི་དགེ་བསྙེན་དང་། ས་ག་མ་ལ་སོགས་པའི་དགེ་བསྙེན་མ་དང་། འཁོར་རྣམས་བཞི་བསྟན་པའི་མདོ་རྣམས་ཏེ་བསྟིམས་ཏེ་ཟེར་གྱི་འདུག་བ། ཐམས་ཅད་དགྲ་བཅོམ་པའི་ཟག་པ་ཞེས་སོགས་ཀྱི་ཉན་ཐོས་ཀྱི་ཡོན་ཏན་15་གསུངས་པ་རྣམས་ཀྱི་འབྲས་བུ་ཉེར་ཞི་གཉིས་བསྟན། ད་དེའི་ག་རེ་ཟེར་ཟེར་ན་གླེང་གཞི་དང་སྦྱར་བཤད་རེད་འདུག་བ། གང་ཡིན་ཟེར་ན། དང་པོ་དགེ་སློང་5000་ཙམ་དང་ཐབས་ཅིག་སྟེ་ཟེར། དགེ་སློང་5000་ཙམ་དང་སངས་རྒྱས་བཅོམ་ལྡན་འདས་ཐབས་ཅིག་ཏུ་བཞུགས་པའི་ཚེ་ཟེར། འདི་ལྟ་སྟེ་ཟེར། དེའི་གནས་སྐབས་སུ་དེ་ནས་གང་ཡིན་ཟེར་ན་གདུལ་བྱ་དེ་ཚོ་ག་རེ་ཡོད་ཟེར་ན་ཚེ་དང་ལྡན་པ་གཞན་སོགས་ཡོད་ལེ་རེད་ཟེར། དེ་ནས་སྐྱེ་དགུའི་བདག་མོ་ཡོད་ལེ་རེད་ཟེར། དེ་ནས་གཟུགས་ཅན་སྙིང་པོ་ལ་སོགས་པ་དགེ་བསྙེན་ཡོད་ལེ་རེད་ཟེར། ས་ག་མ་ལ་སོགས་པ་དགེ་བསྙེན་མ་དེ་ཚོ་ཡོད་ལེ་རེད་ཟེར། དེ་འདྲ་བ་འཁོར་རྣམ་པ་བཞི་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་བསྟན་རེད། ཐམས་ཅད་དགྲ་བཅོམ་པ་ཟག་པ་ཟད་པས་ཟེར་གྱི་འདུག་ཐམས་ཅད་དེ་ནི་ག་རེ་ཟེར་ན་ཟག་པ་ཟད་པའི་མདོར་ན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་ལེ་རེད་ཟེར། ཉོན་མོངས་ཚང་མ་སྤངས་ནས་དགྲ་བཅོམ་པའི་གོ་འཕང་གི་འབྲས་བུ་དེ་ཐོབ་འགྲོ་ལེ་རེད་ཟེར། རྟེན་དེ་འབྲས་བུ་ཐོབ་པ་ཟེར་གྱི་འདུག་རྟེན་དེ་ག་རང་དེ་ནི་དགྲ་བཅོམ་པའི་གོ་འཕང་འབྲས་བུ་དེ་ནི་ཐོབ་འགྲོ་ལེ་རེད་ཟེར། ཀུན་ཤེས་ཉིད་ཀྱི་རྟེན་ནི་ཐོབ་པ་ཡིན་ནོ་སྙམ་དུ་ཟེར། ད་དེ་འདྲ་བོ་གདུལ་བྱ་དེ་ཚོ་གིས་གདུལ་བྱ་དེ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་རེད། ཀུན་ཤེས་ཉིད་ལ་བརྟེན་ནས་ཐོབ་པ་ཡིན་ནོ་སྙམ་དུ་ཟེར་གྱི་འདུག་ད་དེ་འདྲ་བོ་ཀུན་ཤེས་ཉིད་ཟེར། གཞི་ཤེས་དེ་ལ་བརྟེན་ནས་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་སྙམ་ནས་ཟེར། སུས་སྙམ་ཟེར་ན་བྱམས་པས་ཟེར། རྗེ་བཙུན་བྱམས་པ་མགོན་པོ་ཟེར། ད་དེ་འདྲ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་དེ་ཚོ་ལ་མར་མདོ་བསྟན་རེད། དེ་ནི་དེ་འདྲ་བའི་གདུལ་བྱ་དེ་ཚོ་གིས་ཟག་པ་ཟད་པའི་མདོར་ན་དགྲ་བཅོམ་པའི་གོ་འཕང་དེ་ཐོབ་པ་ལེ་རེད་ཟེར། དེ་འདྲ་བའི་ཐོབ་པ་དེ་དེ་ནི་ཀུན་ཤེས་དེ་ཉིད་ལ་གཞི་ཤེས་དེ་ཉིད་ཉམས་སུ་ལེན་ནས་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་ལེ་རེད། རྗེ་བཙུན་བྱམས་པ་མགོན་པོས་དྲན་ནས་དེ་ལ་བརྟེན་ནས་ཉན་ཐོས་ཞི་བ་འཚོལ་ནོ་ཞེས་ཟེར། དེ་ནི་འཆད་བྱེད་ཀྱི་སྐབས་སུ་དང་པོ་དེ་ནི་གཞི་ཤེས་དེ་བསྟན་ལེ་རེད་ཟེར། རྗེ་བཙུན་བྱམས་པ་མགོན་པོ། ད་མདོ་གླེང་གཞི་དང་སྦྱར་རེད། གཞི་ཤེས་དང་པོ་བསྟན་དགོས་པའི་རྒྱུ་མཚན་དེ་རེད་ཟེར་སྐད་ཆ་རེད་འདུག་བ། ཐབས་ནི་ཀུན་ཤེས་ཉིད་དང་འབྲས་བུ་ནི་ཉེར་ཞི་ཞེས་བསྟན་ཏོ་ཟེར། ད། ད་རྟེན་ག་རེ་ཟེར་ན་ཉན་ཐོས་བྱ་བ་ཚོགས་རྣམས་རེད་ཟེར། ཐབས་ནི་ཀུན་གཞི། ཀུན་གཞི་སྤྱི་དང་ཟེར། ཀུན་གཞི་ཉིད་ཀྱིས་ཟེར། ཀུན་གཞི་ཟེར་ད་གཞི་ཤེས་ལ་གོ་དགོས་ད། ཐབས་གཞི་ཤེས་རེད་ཟེར། འབྲས་བུ་ནི་ཉེར་ཞི་ཞེས་བསྟན་ནོ་ཟེར། ད་འབྲས་བུ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་རེད་ཟེར། ད་མདོར་ན་དེ་འདྲ་བའི་གདུལ་བྱ་དེ་ཚོ་ཐབས་ཀུན་གཞི་ལ་བརྟེན་ནས་དེ་ནས་གང་ཡིན་ཟེར་ན་དགྲ་བཅོམ་པའི་གོ་འཕང་ལ་ཐར་འགྲོ་ལ་རེད་དྲན་ནས། དེ་ནས་རྗེ་བཙུན་བྱམས་པ་མགོན་པོས་དང་པོ་དེ་ནས་ཉན་ཐོས་བྱ་བ་ཚོགས་རྣམས་ཟེར། མདོར་ན་གཞི་ཤེས་དེ་དང་པོ་བསྟན་བཞག་པ་རེད་ཟེར། དེ་ནས་འདི་ལ་སོ་སྐྱེ། དེ་ན་འདི་ལ་རང་སོ་སྐྱེ་ཉན་ཐོས་ཀྱི་ཕྱོགས་སུ་ལེན་ནས་བསྟན་མི་དགོས་ཏེ། ད་རྒྱུ་མཚན་དེ་ན་དེ་ནི་རང་སོ་སྐྱེ་དེ་དེའི་ཕྱོགས་སུ་ལེན་ནས་བསྟན་དགོས་ལེ་རེད་ཟེར་ན། དམིགས་བསལ་རང་སོ་སྐྱེ་ཟེར་བ་ཕར་བསྟན་དགོས་ལེ་རེད་ཟེར་ན་བསྟན་དགོས་ལེ་མ་རེད་ཟེར། བསྟན་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྟེན་གྱི་གང་ཟག་དེ་ན་ཉན་ཐོས་ཡིན་ཡང་རང་སོ་སྐྱེ། རང་སངས་རྒྱས་ཀྱི་རིགས་ཅན་སྤྲུལ་སྐུ་འཁོར་དུ་ཡོད་པ་རྣམས་ཀྱང་ཉན་ཐོས་ཀྱི་ཁོངས་སུ་འདུས་པའི་ཕྱིར། དེའི་གནས་སྐབས་སུ་རང་སངས་རྒྱས་ཟེར་བསྟན་དགོས་ལེ་རེད་ཟེར་ན་བསྟན་དགོས་ལེ་མ་རེད་ཟེར། ཁོ་དེ་ཚོ་ནང་བསྟན་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཉན་ཐོས་ཡིན་ཡང་རང་སངས་རྒྱས་ཀྱི་རིགས་ཅན་སྤྲུལ་ཟེར། ད་དེ་ཚོ་ཉན་ཐོས་ཡིན་ན་ཡང་དེ་ནི་གང་ཡིན་ཟེར་ན་རང་སངས་རྒྱས་ཀྱི་རང་སངས་རྒྱས་ཡིན་པ་སྤྲུལ་བསྡད་ལེ་རེད་ཟེར། མདོར་ན་སྤྲུལ་པའི་སྐུ་རེད་དོ། གདུལ་བྱ་དེ་ཚོ་རང་སངས་རྒྱས་ཉིད་དུ་སྤྲུལ་བསྡད་ལེ་རེད་ཟེར། དེ་རེད་ཡང་དེའི་འཁོར་དུ་ཡོད་པ་རྣམས་ཀྱང་ཉན་ཐོས་དེ་ཚོ་རང་སངས་རྒྱས་ཉིད་དུ་སྤྲུལ་བསྡད་པ་ཡིན་ཙང་། དེ་ཚོ་ཉན་ཐོས་ཁོངས་སུ་འདུས་ལེ་རེད་ཟེར་རང་། དེ་རེད་ཡིན་ཙང་ད་གདུལ་བྱ་དེ་ནང་ལ་ཉན་ཐོས་དེ་ཚོ་རང་སངས་རྒྱས་ལ་སྤྲུལ་བསྡད་ལེ་རེད་ཟེར་གྱི་འདུག་བ། དེ་རེད་ཡིན་ཙང་རང་སངས་རྒྱས་ཟེར་དམིགས་བསལ་ཚུར་བསྟན་དགོས་ལེ་རེད་ཟེར་བསྟན་དགོས་ལེ་མ་རེད་ཟེར། ད་དེ་ཚོ་ཉན་ཐོས་ཁོངས་སུ་འདུས་པའི་ཕྱིར་ཟེར། དེ་ཚོ་ད་ཉན་ཐོས་རེད་ཟེར་བ། འོ་ན་བྱ་བ་ཚོགས་རྣམས་ཞེས་དང་། ཉེར་ཞི་ཁྲིད་པ་མཛད་ཅེས་དང་འགལ་ཏེ་ཟེར། ད་དེ་རེད་ཡིན་སོང་ན་དེ་ནི་རང་སངས་རྒྱས་ཉིད་དུ་སྤྲུལ་བསྡད་ལེ་ཟེར་ན་སྤྲུལ་པའི་སྐུ་ཡིན་སོང་ན། དེ་ནི་གང་ཡིན་ཟེར་ན་གདུལ་བྱ་དེ་ཚོ་ཐབས་གཞི་ཤེས་ལ་བརྟེན་ནས་དེ་ནི་བྱ་བ་ཚོགས་རྣམས་ཞེས་པ་དང་ཉེར་ཞི་ཉིད་ཀྱིས་ཁྲིད་ཟེར། ཐབས་གཞི་ཤེས་དེ་ལ་བརྟེན་ནས་དེ་ནི་དགྲ་བཅོམ་པའི་གོ་འཕང་ཉེ་བར་ཞི་བའི་གནས་སུ་ཁྲིད་པ་མཛད་པ་ཟེར་བ་དེ་དང་འགལ་འགྲོ་མ་རེད་པས། གང་ཡིན་ཟེར་ན་དེའི་གདུལ་བྱ་དེ་ཚོ་རང་སངས་རྒྱས་ཉིད་དུ་སྤྲུལ་བསྡད་ལེ་ཟེར་ན་དེ་སྤྲུལ་པའི་སྐུ་བཤད་ཀྱི་འདུག་བ་ཟེར། དེ་འགལ་མ་རེད་པས་ཟེར་ན་དེ་འགལ་ལེ་མ་རེད་ཟེར། རྒྱུ་མཚན་གང་ཡིན་ཟེར་ན། རྟེན་དེ་རྣམས་བྱ་བ་ཐོབ་ཟིན་པའི་ཕྱིར་རོ་སྙམ་ན་ཟེར། ད་འགལ་འགྲོ་ས་རེད། གང་ཡིན་ཟེར་ན་རྟེན་དེ་ཚོ་ནི་སྤྲུལ་པའི་སྐུ་རེད་འདུག་སྤྲུལ་པའི་སྐུ་དེ་ཚོ་ནི་བྱ་བ་ཐོབ་ཟིན་པ་རེད། དེ་རེད་ཡིན་ཙང་དེ་ནི་གཞི་ཤེས་དེ་ལ་བརྟེན་ནས་གང་ཡིན་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ལེ་ཟེར་བཤད་ཡོང་ན་དེ་འགལ་འགྲོ་གི་འདུག་སྙམ་ན་ཟེར། ད་དེ་འགལ་ལེ་མ་རེད་ཟེར། མི་འགལ་བའི་རྒྱུ་མཚན་ག་རེ་ཟེར་ན། དགྲ་བཅོམ་པ་དེ་རྣམས་ཀྱང་སྔར་བྱ་བ་ཚོགས་པའི་ཚེ་ཟེར། ཡིན་ནའང་དེའི་སྐབས་སུ་དགྲ་བཅོམ་པ་ཡིན་ན་ཡང་གང་ཡིན་ཟེར་ན་སྔར་བྱ་བ་ཚོགས་པའི་སྐབས་སུ་ཟེར། ད་དེ་འདྲ་བོ་སྔར་ཉན་ཐོས་ཀྱི་ལམ་ལ་ཞུགས་བྱ་བ་ཚོགས་པའི་སྐབས་སུ་ཟེར། ཀུན་གཞི་ཉིད་ལ་བརྟེན་ནས་ད་ལྟ་ཉེ་བར་ཞི་བ་ཐོབ་པ་ཡིན་པས་ཟེར། ད་ཀུན་གཞི་ཉིད་ལ་བརྟེན་ནས་ཟེར། སྔར་བྱ་བ་ཚོགས་པའི་སྐབས་སུ་གཞི་ཤེས་དེ་ལ་བརྟེན་ནས་དེ་ནས་གང་ཡིན་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར། ཡིན་པས། ད་ལྟ་བྱ་བ་ཚོགས་རྣམས་ཀྱང་ཀུན་གཞི་ཉིད་ལ་བརྟེན་ནས་ཉེར་ཞི་ཁྲིད་པ་བྱེད་དགོས་སོ་ཟེར། ད་ད་ལྟ་བྱ་བ་ཚོགས་ལྡན་གྱི་དེ་ཚོ་ཡང་ཟེར། གང་ཡིན་ཟེར་ན། དེ་ཚོ་ཡང་ཀུན་གཞི་ཉིད་ལ་བརྟེན་ནས་དེ་ནས་གང་ཡིན་ཟེར་ན་དགྲ་བཅོམ་གོ་འཕང་ཐོབ་དགོས་པ་དེ་ཤེས་པའི་ཆེད་དུ་རེད་ཟེར། ཟེར་ལིང་ཟེར་བ། ཁྲིད་པ་བྱེད་དགོས་པས་སོ་ཟེར། ད་མདོར་ན་ད་ལྟའང་དེ་ནས་གང་ཡིན་ཟེར་ན་བྱ་བ་ཚོགས་ལྡན་མཁན་དེ་ཚོ་དེ་ནས་ཀུན་གཞི་ཉིད་ལ་བརྟེན་ནས་དེ་ནས་ཉེར་ཞི་ཉིད་ཀྱིས་ཁྲིད་པ་བྱེད་དགོས་པའི་ཤེས་པའི་ཆེད་དུ་རེད་ཟེར། ད་དེ་རེད་ཟེར། གཞན་ཤེས་པར་འགྱུར་བའི་སྐྱོན་མེད་དོ་ཟེར། ད་དེ་ཚོ་ཤེས་པར་བྱེད་པའི་ཆེད་དུ་སྐྱོན་ཅི་ཡོད་མ་རེད་ཟེར། ད་མདོར་བསྡུས་ག་རེ་བཤད་ལེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ཆོས་འཁོར་བསྐོར་བ་རེད། དེ་ནས་ག་ཡིན་ཟེར་ན་གདུལ་བྱ་དེ་ལ། ད་འདི་ལས་མཚན་མང་པོ་སྨོས་སོང་བ་དེ་ཚོ་ཡོད་རེད། ད་དེ་ཚོ་དེ་ནས་ག་ཡིན་ཟེར་ན། དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་ལེ་རེད་ཟེར། དེ་ཐོབ་པ་དེ་ཡང་དེ་ནས་གཞི་ཤེས་དེ་ལ་བརྟེན་ནས་དེ་ནས་ག་ཡིན་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་བ་རེད། རྗེ་བཙུན་བྱམས་པ་མགོན་པོ་དྲན་ནས་དེ་ནས་ག་ཡིན་ཟེར་ན་འཆད་ཀྱི་སྐབས་སུ་གཞི་ཤེས་དང་པོ་བསྟན་བཞག་པ་རེད་ཟེར། དེ་ནས་ད་དེ་ཚོ་གདུལ་བྱ་དེ་ཚོ་དེ་ནས་སངས་རྒྱས་ཀྱི་སྤྲུལ་པ་ན་ཡིན་ཆོག་དེ་ས་ར་སྤྲུལ་པའི་སྐུ་རེད་ཟེར་གྱི་འདུག་བ། ད་དེ་རེད་ཡིན་སོང་ད་དེ་ནས་གདུལ་བྱ་དེ་ཚོ་ག་ཡིན་ཟེར་ན་གཞི་ཤེས་ཉམས་སུ་ལེན་ནས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ན་འགལ་འགྲོ་གི་འདུག་ག་ཡིན་ཟེར་ན་དེ་ཚོ་དོན་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་ཚར་ཟེར་ཟེར་ན། ད་དེ་སྐྱོན་ཅི་ཡོད་ལེ་མ་རེད་ཟེར། དེ་ག་སྐྱོན་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྔར་དེ་ཚོ་ག་ཡིན་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་དེ་ནས་གཞི་ཤེས་ཉམས་སུ་ལེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་བཞག་པ་རེད་ཟེར། དེ་ནས་ད་ལྟ་བྱ་བ་ཚོགས་ལྡན་གྱི་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཡོད་མཁན་དེ་ཚོ་ཡང་གཞི་ཤེས་ཉིད་ལ་བརྟེན་ནས་ཉེར་ཞི་ཉིད་ཀྱིས་ཁྲིད་པ་བྱེད་དགོས་སོ། དེ་ཤེས་པར་འགྱུར་བའི་ཆེད་དུ་ད་སྐྱོན་ཅི་ཡོད་མ་རེད། ད་དེ་བསྟན་ཆོག་རེད་འདུག་བ། མདོར་བསྡུ་ན་དེ། ཡང་བྱང་ཆུབ་སེམས་དཔའ་ཆེན་པོ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཡང་མཐའ་གཅིག་སྟེ་འདི་ལྟ་སྟེ། ཡང་སངས་རྒྱས་ཀྱིས་ཆོས་འཁོར་བསྐོར་རེད་ད། རང་གི་གདུལ་བྱ་དེ་ནི་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ མཐའ་གཅིག་སྟེ་ཟེར། དེ་ཚོ་དང་མཉམ་དུ་ཟེར་བ། འདི་ལྟ་སྟེ་ཟེར། བྱང་ཆུབ་སེམས་དཔའ་བཟང་བྱེད་དང་ཞེས་སོགས་ཀྱི་དཔེས་བསྟན་ཟེར། ཐམས་ཅད་ཀྱང་གཟུངས་ཐོབ་པ་མ་ཉམས་ཤིང་མངོན་ཤེས་ཐོབ་པ་ཞེས་སོགས་ཀྱི་འབྲས་བུ་བསྟན་ཟེར། ད་དེ་འདྲ་བའི་གདུལ་བྱ་དེ་ནས་བྱང་ཆུབ་སེམས་དཔའ་བཟང་སྐྱོང་ལ་སོགས་པ་དེ་ཚོ་གང་ཡིན་ཟེར་ན། འདི་ཟེར་གྱི་འདུག་གཟུངས་ཐོབ་པ་ཟེར་གྱི་འདུག་གཟུངས་ཐོབ་པ་མ་ཉམས་པ་མངོན་ཤེས་ཐོབ་པ་ཟེར་གྱི་འདུག་གཟུངས་ཐོབ་པ་མ་ཉམས་པ་ཟེར་དེ་འདྲ་བའི་གདུལ་བྱ་དེ་ཚོ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཇི་ལྟར་གསུངས་པ་དེ་ཚོ་དེ་ནས་གཟུངས་ཐོབ་པ་ཟེར། མ་བརྗེད་པའི་གཟུངས་ཟེར། མདོར་ན་རྩ་བ་ནས་དྲན་པ་བརྗེད་རྒྱུ་མེད་པའི་གཟུངས་དེ་ཐོབ་ལེ་རེད་ཟེར། དེ་མ་ཐག་དེ་མ་བརྗེད་པའི་གཟུངས་དེ་ཐོབ་པ་མ་ཉམས་པ་དེ་ནི་དེ་ཚོ་གི་རྒྱུད་ལ་མངོན་ཤེས་ཐོབ་ནས་དེ་ནི་འབྲས་བུ་མཐར་ཐུག་པ་དེ་ཐོབ་ལེ་རེད་ཟེར། ཞེས་སོགས་ཀྱི་འབྲས་བུ་བསྟན་ཟེར། མདོར་ན་མངོན་ཤེས་ཐོབ། མདོར་ན་མ་བརྗེད་པའི་གཟུངས་ཐོབ། དེ་ནི་མངོན་ཤེས་ཐོབ། དེ་ནི་འབྲས་བུ་དེ་ཚོ་ཐོབ་ལེ་རེད་ཟེར། རྟེན་དེ་འབྲས་བུ་དེ་ཐོབ་པ་ནི་ལམ་ཤེས་ཀྱི་ཐབས་ལ་བརྟེན་ནས་ཐོབ་པ་ཡིན་ནོ་སྙམ་དུ་བྱམས་པས་དགོངས་ནས་རྟེན་ནི་འགྲོ་ལ་ཕན་པར་བྱས་ནོ་ཟེར། འདི་ནི་རྗེ་བཙུན་བྱམས་པ་མགོན་པོ་དེ་རེད་གསུངས་ཡོད་ལེ་རེད་ཟེར། གང་ཡིན་ཟེར་ན་དེ་ཚོ་དེ་ནི་སངས་རྒྱས་བཅོམ་ལྡན་འདས་མདོ་བསྟན་རེད། བྱང་ཆུབ་སེམས་དཔའ་བཟང་སྐྱོང་དེ་ཚོ་དེ་ནི་གང་ཡིན་ཟེར་ན་མ་བརྗེད་པའི་གཟུངས་ཐོབ། དེ་ལ་བརྟེན་ནས་མངོན་ཤེས་ཐོབ། མངོན་ཤེས་ཐོབ་ནས་དེ་ནི་འབྲས་བུ་མཐར་ཐུག་པ་དེ་ཐོབ་པ་རེད། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཚོ་འབྲས་བུ་མཐར་ཐུག་པ་ཐོབ་པ་རེད། དེ་ནི་རྗེ་བཙུན་བྱམས་པ་མགོན་པོ་ག་རེ་བཟོ་འབྲས་བུ་ཐོབ་འགྲོ་ལ་དྲན་རེད། ག་རེ་བཟོ་དྲན་འགྲོ་ལ་ཟེར་ན། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཚོ་ཡིས་ལམ་ཤེས་དེ་ཐབས་ལ་བརྟེན་ནས་དེ་ནི་འབྲས་བུ་དེ་ཐོབ་ཡོད་ལ་རེད་དྲན་ནས། དེ་ནི་གང་ཡིན་ཟེར་ན། རྗེ་བཙུན་བྱམས་པ་མགོན་པོས་དེ་ནི་མཆོད་བརྗོད་ཀྱི་ཚིག་རྐང་གཉིས་པ་འགྲོ་ལ་ཕན་པར་བྱས་ནོ་ཟེར། དེ་ནི་ལམ་ཤེས་དེ་བསྟན་ཡོད་ལེ་རེད་ཟེར། ལམ་ཤེས་དེ་བསྟན་ཡོད་པ་རེད་ཟེར་ལེ་རེད་བ། འགྲོ་ལ་ཕན་པར་བྱས་ནོ་ཞེས་དང་། ཐབས་ལམ་ཤེས་ཉིད་དང་འབྲས་བུ་འཇིག་རྟེན་གྱི་དོན་སྒྲུབ་པ་མཛད་པ་གང་ཞེས་བསྡུས་ཏེ་བསྟན་ཏོ་ཟེར། ད་དེ་རེས་སུ་རྗེ་བཙུན་བྱམས་པ་མགོན་པོ་དགོངས་ནས། དེ་ནས་མཆོད་བརྗོད་ཀྱི་ཚིག་རྐང་གཉིས་པ་སྐབས་སུ་ཐབས་ལམ་ཤེས་ཏེ་འབྲས་བུ་འཇིག་རྟེན་གྱི་དོན་སྒྲུབ་པ་མཛད་པ་གང་ཞེས་བསྡུས་ཏེ་བསྟན་ཡོད་པ་རེད་ཟེར། འོ་ན་བྱམས་པ་སངས་རྒྱས་ཡིན་པས་འཕགས་པ་སོ་སོའི་དངོས་དང་སྦྱར་བའི་ཚེ། ལམ་ཤེས་ཀྱི་རྟེན་གྱི་གང་ཟག་དང་སྦྱར་བ་འགལ་ལོ་ཞེ་ན་སྐྱོན་མེད་དེ། ད་འོ་ན་ད་ནི་ག་ཡིན་ཟེར་ན་ལམ་ཤེས་ཀྱི་རྟེན་ཅན་བཤད་རེད། རྗེ་བཙུན་བྱམས་པ་མགོན་པོ་དེ་ལམ་ཤེས་ཀྱི་རྟེན་ཅན་གྱི་བཤད་ཡོད་རེད་བ། ད་དེ་བཤད་རེད། ད་ནི་བྱམས་པ་སངས་རྒྱས་ཡིན་པས་ཟེར། རྗེ་བཙུན་བྱམས་པ་མགོན་པོ་དེ་སངས་རྒྱས་རེད་འདུག་ཡིན་ནའང་འཕགས་པ་སོ་སོའི་དངོས་སྟོབས་དང་སྦྱར་བའི་ཚེ་ཟེར། དེ་ནི་མཁྱེན་པ་གསུམ་པོ་དེ་འཕགས་པ་སོ་སོའི་དངོས་སྟོབས་དང་སྦྱར་བའི་ཚེ་ན། དེ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ལ་ལམ་ཤེས་ཀྱི་དངོས་སྟོབས། ལམ་ཤེས་དངོས་སྟོབས་རྒྱུད་ལ་ལྡན་པ་བཞག་རེད། དེ་ནི་ག་ཡིན་ཟེར་ན་ལམ་ཤེས་དེ་བྱང་སེམས་དངོས་སྟོབས་རེད་བ། དེ་རེད་ཡིན་ཙང་། དེ་ནི་ལམ་ཤེས་ཀྱི་རྟེན་གྱི་གང་ཟག་དང་སྦྱར་བ་དང་དེ་ནི་འགལ་འགྲོ་གི་འདུག་ཟེར། ག་ཡིན་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་དེ་སངས་རྒྱས་ཆགས་བསྡད་ཀྱི་འདུག་དེ་ནི་ག་ཡིན་ཟེར་ན་ལམ་ཤེས་ཀྱི་རྟེན་ཅན་བཤད་རེད། རྗེ་བཙུན་བྱམས་པ་མགོན་པོ་ལམ་ཤེས་རྒྱུད་ལ་ལྡན་པ་བཤད་ཀྱི་འདུག་དེ་རེད་ཡིན་ཙང་ལམ་ཤེས་རྒྱུད་ལ་ལྡན་པ་དེ་བྱང་སེམས་འཕགས་པ་རེད། དེ་ནི་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་ཡིན་པ་དང་ལམ་ཤེས་རྒྱུད་ལ་ལྡན་པ་བཤད་པ་གཉིས་འགལ་འགྲོ་མ་རེད་པས་ཟེར་ན། ཅི་འགལ་བ་ཡོད་ལ་མ་རེད་ཟེར། འགལ་ལོ་ཞེ་ན་སྐྱོན་མེད་དེ་ཟེར། སྐྱོན་ཅི་ཡོད་ལ་མ་རེད་ཟེར། མེད་པའི་རྒྱུ་མཚན་ག་རེ་རེད། བཤད་གཞི་གི་མདོ་འཆད་པའི་ཚེ། བྱང་སེམས་ཀྱི་ཚུལ་བཟུང་བའི་དབང་དུ་བྱས་པའི་ཕྱིར་ཟེར། བཤད་གཞི་གི་མདོ་འཆད་པའི་སྐབས་སུ་རྗེ་བཙུན་བྱམས་པ་མགོན་པོ་དེ་བྱང་ཆུབ་སེམས་དཔའི་ཚུལ་བཟུང་བའི་དབང་དུ་བྱས་ནས་ལམ་ཤེས་རྒྱུད་ལ་ལྡན་ཟེར་བཤད་ཡོད་པ་རེད་ཟེར། དེས་ན་སྐབས་འདིར་ཉན་ཐོས་ཀྱི་དགེ་འདུན་ལ་ཡང་དོན་ལ་སངས་རྒྱས་ཡིན་ཀྱང་ཉན་ཐོས་ཀྱི་ཚུལ་བཟུང་བ་དང་གཅིག་དོན་ལ་བྱང་སེམས་ཡིན་ཡང་ཉན་ཐོས་ཀྱི་ཚུལ་བཟུང་བ་གཉིས། གསུམ་པ་ཉན་ཐོས་རང་རྒྱུད་པ་དང་གསུམ་ཡོད་ལེ་རེད་ཟེར། དེས་ན་སྐབས་འདི་ལ་ཟེར། ད་སྐབས་འདི་ལ་ཟེར། མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་ཉན་ཐོས་ཞི་བ་འཚོ་རྣམས་ཟེར། ཉན་ཐོས་དེ་ལ་རྣམ་པ་གསུམ་ཡོད་ཆོག་ལེ་རེད་ཟེར། ག་རེ་ཡོད་ཆོག་ཟེར་ན། ཉན་ཐོས་ཀྱི་དགེ་འདུན་ལ་སོགས་ཤེས། དོན་ལ་སངས་རྒྱས་ཡིན་ཡང་དེ་ནི་ཉན་ཐོས་ཀྱི་ཚུལ་བཟུང་བསྡད་ཀྱི་གཅིག་ཡོད་ཆོག་ལེ་རེད་ཟེར། དེ་ནི་དོན་ལ་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཉན་ཐོས་ཀྱི་ཚུལ་བཟུང་བསྡད་ཀྱི་གཅིག་ཡོད་ཆོག་ལེ་རེད་ཟེར། དེ་ནི་ཉན་ཐོས་རང་རྒྱུད་པ་ཟེར། དེ་ནི་ཉན་ཐོས་ད་རང་རྒྱུད་པ་ཟེར་རེད། ད་ཉན་ཐོས་ད་ཚུལ་མ་བཟུང་མཁན་མདོར་ན་ཉན་ཐོས་རང་རྒྱུད་པ་ཟེར་བ། དེ་འདྲ་བོ་རྣམ་པ་གསུམ་ཡོད་ཆོག་ལེ་རེད་ཟེར། དེ་རེད་ཡིན་ཙང་ཚིག་རྐང་དང་པོས་བསྟན་པའི་གཞི་ཤེས་ལའང་གསུམ་ཡོད་ཅེས་ཟེར། དེ་རེད་ཡིན་ཙང་། ཚིག་རྐང་དང་པོས་བསྟན་པའི་ཉན་ཐོས་ཞི་བ་ཟེར། ཉན་ཐོས་དེ་ལ་ཡང་རྣམ་པ་གསུམ་ཡོད་ཆོག་པ་ཡིན་ཙང་། དེ་ནས་ཚིག་རྐང་དང་པོས་བསྟན་པའི་གཞི་ཤེས་ལ་ཡང་གསུམ་ཡོད་ཆོག་ལེ་རེད་ཟེར། གང་ཡིན་ཟེར་ན། དོན་ལ་སངས་རྒྱས་ཡིན་ཡང་དེ་ནི་ཉན་ཐོས་ཀྱི་ཚུལ་བཟུང་བའི་རྒྱུད་ཀྱི་ལ་གཞི་ཤེས་གཅིག་དོན་ལ་བྱང་ཆུབ་སེམས་དཔའ་ཡིན་ཡང་དེ་ནི་གང་ཡིན་ཟེར་ན་ཉན་ཐོས་ཀྱི་ཚུལ་བཟུང་བའི་དེའི་རྒྱུད་ལ་གཞི་ཤེས་གཅིག་དེ་ནས་ཉན་ཐོས་རང་རྒྱུད་པའི་རྒྱུད་ལ་གཞི་ཤེས་གཅིག་ཟེར་བ་དེ་ལ་གཞི་ཤེས་དེ་ལ་རྣམ་པ་གསུམ་ཡོད་ཆོག་ལེ་རེད་ཟེར། བྱང་སེམས་ཀྱི་དགེ་འདུན་ལ་ཡང་ཟེར། ད་བྱང་སེམས་ཀྱི་དགེ་འདུན་ལ་ཡང་དེ་འདྲ་བོ་ཅིག་ཡོད་ལེ་རེད་ཟེར། དོན་ལ་སངས་རྒྱས་ཡིན་ཡང་བྱང་སེམས་ཀྱི་ཚུལ་བཟུང་བ་གཅིག་དེ་ནས་བྱང་སེམས་རང་རྒྱུད་པ་གཉིས། རྣམ་པ་གཉིས་ཡོད་ལེ་རེད་ཟེར། ད་ དེ་ལ་སོ་སྐྱེ་ཡིན་ཡང་བྱང་སེམས་ཀྱི་ཚུལ་བཟུང་བ་དེ་རྗེ་བཙུན་བྱམས་པ་མགོན་པོ་རེད་འདུག་བ། དེ་རེད། དེ་ནས་བྱང་སེམས་རང་རྒྱུད་པ་ཟེར་རེད། དེ་ནས་ད་ག་ཡིན་ཟེར་ན་ཚུལ་བཟུང་བ་མ་ཡིན་པ་མདོར་ན་བྱང་སེམས་ཁོ་ན་ཡིན་དེ་ཡིན་དེ་ཟེར་རོ་བ། དེ་འདྲ་བ་དེ་ཟེར་རྣམ་པ་གཉིས་ཡོད་ལེ་རེད་ཟེར་ཡོད་པས། ཚིག་རྐང་གཉིས་པས་བསྟན་པའི་ལམ་ཤེས་ལའང་གཉིས་ཡོད་དོ་ཟེར། ད་བྱང་ཆུབ་སེམས་དཔའ་དེ་ལ་ཡང་སོ་སྐྱེ་གི་ཚུལ་བཟུང་བ་དང་གཅིག་དང་བྱང་སེམས་རང་རྒྱུད་པ་རྣམ་པ་གཉིས་ཡོད་པ་དེ་ལྟར་དུ་དེ་ནི་ལམ་ཤེས་དེ་ལ་ཡང་རྣམ་པ་གཉིས་ཡོད་ཆོག་ལེ་རེད་ཟེར། ག་རེ་ཟེར་ན། དེ་ལ་སོ་སྐྱེ་ཡིན་ཡང་བྱང་ཆུབ་སེམས་དཔའི་ཚུལ་བཟུང་བསྡད་པའི་དེའི་རྒྱུད་ཀྱི་ལམ་ཤེས་གཅིག་དེ་ནས་བྱང་སེམས་རང་རྒྱུད་པ་ཡིན་པ་དེའི་རྒྱུད་ཀྱི་ལམ་ཤེས་གཅིག་དེ་རེད་ཟེར་རྣམ་པ་གཉིས་ཡོད་ཆོག་ལེ་རེད་ཟེར། ཡང་དེ་ལ་བྱང་སེམས་ཡིན་ཡང་མཛད་པ་12ཀྱི་ཚུལ་བསྟན་པ་གཅིག་དང་། དེ་ནས་སོ་སྐྱེ་རང་ཉིད་ཀྱིས་མཛད་པ་12ཀྱི་ཚུལ་བསྟན་པ་དང་གཉིས་ཡོད་པས། ད་སོ་སྐྱེ་དེ་ལ་ཡང་གང་ཡིན་ཟེར་ན་དེ་ལ་གང་ཡིན་ཟེར་འདི་ཟེར་གྱི་འདུག་དེ་ལ་བྱང་སེམས་ཡིན་ཡང་དེ་ནི་མཛད་པ་12ཀྱི་ཚུལ་བསྟན་པའོ་གཅིག་ཡོད་ལེ་རེད་ཟེར། དེ་ནས་སོ་སྐྱེ་རང་ཉིད་ཀྱིས་མཛད་པ་12ཀྱི་ཚུལ་བསྟན་པ་རྣམ་པ་གཉིས་ཡོད་རེད་ཟེར། མདོར་ན་མཛད་པ་12ཀྱི་ཚུལ་བསྟན་པ་དེ་ལ་ཡང་གང་ཡིན་ཟེར་ན་བྱང་སེམས་ཀྱི་མཛད་པ་12ཀྱི་ཚུལ་བསྟན་པ་གཅིག་དང་། དེ་ནས་སོ་སྐྱེ་བའི་མཛད་པ་12ཀྱི་ཚུལ་བསྟན་པ་རྣམ་པ་གཉིས་འདུག་བ། གཉིས་ཡོད་ཆོག་ལེ་རེད་ཟེར། ཚིག་རྐང་གསུམ་པས་བསྟན་པའི་རྣམ་མཁྱེན་ལ་ཡང་གཉིས་ཡོད་པས་ཤེས་པར་བྱའོ། ད་ཚིག་རྐང་གསུམ་པས་གང་དང་ཡང་དག་ཟེར་བ་དེ་ཡང་དག་ཟེར་བ་དེ་རྣམ་མཁྱེན་དེ་ལ་རེད་བ། དེ་འདྲ་བའི་དེ་རྣམ་མཁྱེན་ཟེར་ན་འདྲ་རྣམ་པར་སྐྱེ་བ་མེད་པའི་མཁྱེན་པ་ཟེར་ན་མི་འདུག་དེ་འདྲ་བའི་མཁྱེན་པ་དེ་ཡང་རྒྱུད་ལྡན་གྱི་གང་ཟག་རྣམ་པ་གཉིས་ཡོད་པ་ཤེས་པ་གྱིས་ཟེར། རྒྱུད་ལྡན་གྱི་གང་ཟག་གཉིས་དེ་ག་རེ་རེད། དེ་ནས་མཛད་པ་12བསྟན་པའི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་དེ་ནས་འཆད་བྱེད་ཀྱི་སྐབས་ནས་བསྟན་པའི་མཁྱེན་པ་གསུམ་པོ་རྣམ་པར་སྐྱེ་བ་མེད་པའི་མཁྱེན་པ་དེ་རྒྱུད་ལ་ལྡན་པ་གཅིག་དེ་ནས་སོ་སྐྱེ་གི་དེ་ནས་མཛད་པ་12བསྟན་པའི་སོ་སྐྱེའི་རྒྱུད་ལའང་དེ་ནས་ལམ་ག་རེ་ཟེར་ན་རྣམ་པར་སྐྱེ་བ་མེད་པའི་རྟོགས་པའི་མཁྱེན་པ་རྣམ་པ་གཉིས་ཡོད་ལེ་རེད་ཟེར། དེ་གཉིས་ཡོད་པ་ཤེས་པར་བྱའོ། ད་དེ་རིང་ང་ཚོ་དེ་རིང་དགོང་ཟས་རེད་འདུག་བ། དེ་ནས་དེ་ངས་དེ་རིང་དེ་བཞག་བཞག་ལེ་ཡིན་ད།